ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་11་དང་། ཕྱི་ལོ་2023་ལོའི་ཟླ་བ་ལྔ་པའི་ཚེས་31་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོ་ལ་བསྩལ་བའི་ཉིན་གྲངས་གཉིས་ཀྱི་ཆོས་འབྲེལ་ལེགས་པར་གྲུབ་པའི་སྐོར་དང་། སྦེལ་ཇམ་བོད་བརྒྱུད་ནང་པའི་ལྷན་ཚོགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བླ་མ་མཆོད་པའི་སྒོ་ནས་མཁའ་འགྲོའི་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར། མོན་གྷོ་འདོད་རྒུ་གླིང་གི་གཞིས་གྲོང་10་པ་ཕན་བདེ་གཞིས་གྲོང་དབུ་འབྱེད་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་སློབ་ཕྲུག་རྣམས་ལ་ཚན་རྩིས་འཕྲུལ་གསུམ་གྱི་ཤེས་ཡོན་ལྟ་སྐོར་ཁྲིད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭ་ཁག་གི་དབྱར་ཁའི་གུང་གསེང་དང་སྟབས་བསྟུན། མཐོ་སློབ་དང་སློབ་གྲྭ་འགྲིམ་བཞིན་པའི་བོད་རིགས་གཞོན་སྐྱེས་ཚོ་གཙོ་བོར་དམིགས་ཏེ། ཉིན་གྲངས་གཉིས་རིང་ལ་བསྩལ་གནང་བའི་ཆོས་འབྲེལ་དེ་བཞིན་ལེགས་པར་གྲུབ་ཡོད་པ་རེད། དེ་ཡང་ད་རིང་ཆོས་འབྲེལ་ཉིན་གཉིས་པར་འཇམ་པའི་དབྱངས་ཀྱི་རྗེས་གནང་སྩལ་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་ཆུང་དུས་ནས་རྗེ་བཙུན་འཇམ་པའི་དབྱངས་དང་ཐུགས་ཐག་ཉེ་པོ་ཡོད་པ་ཐུགས་དྲན་གསོ་མཛད་ཅིང་། མགོན་པོ་མཆོག་ལ་ཤེས་རབ་ཀྱི་ལྷ་འཇམ་པའི་དབྱངས་ཀྱིས་ཐུགས་རྗེ་བྱིན་རླབས་མཛད་ཡོད་པ་བཞིན། སློབ་ཕྲུག་ཚོས་ཀྱང་རྗེ་བཙུན་འཇམ་པའི་དབྱངས་ལ་བསྟེན་ཚེ་རིག་པ་རྣོ་རུ་འགྲོ་རྒྱུར་ཕན་ཐོགས་ཡོད་པའི་བཀའ་སློབ་འདི་ལྟར་ཕེབས་ཡོད་པ་རེད། རྗེ་བཙུན་འཇམ་པའི་དབྱངས། ཨ་ནི། ང་རང་ཆ་བཞག་ན་ད་བཤད་མ་ཐག་པ་ནང་བཞིན་རེད། ང་ཆུང་ཆུང་སྒང་ནས་རྗེ་བཙུན་འཇམ་པའི་དབྱངས་ཟེར་ལབ་དུས་སེམས་ཐག་ཉེ་བོ་ཅིག་ཡོད། བྱས་ཆུང་ཆུང་སྒང་ནས་ཨ་ནི་ཨ་ར་བ་ས་ངས་བགྲངས་བསྡད་ཀྱི་ཡོད་རེད། ད་ད་ལྟ་ལོ་ཅིག་80་གྱ་གྲངས་ནང་སླེབས་བསྡད་ཀྱི་དུས་འདུག་ལྟ་དུས་ཙ་ནས་དངོས་གནས་དྲང་གནས་ཀྱི་རྗེ་བཙུན་འཇམ་པའི་དབྱངས་ལྷག་པའི་ལྷར་བསྟེན་ནས་དེའི་གཟུངས་སྔགས་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཟེར་དེ་ཅིག་ཞར་དང་ཞོར་ལ་ཡར་བགྲངས་བྱས། རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་བཏབ་པ་དེ་གིས་ཨ་ནི། དངོས་གནས་དྲང་གནས་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དཔེ་གོང་ནས་གོང་དུ་འཕེལ་ཡག་ཕན་ཐོགས་དངོས་གནས་ཅིག་བྱུང་བའི་བཟོ་འདྲ་ཞིག་མཐོང་གི་འདུག་བྱས་ཙང་ང་རང་ཚོ་ད་ཆོས་གྲོགས་དེ་ཡང་ད་གཞོན་སྐྱེས་ཚོ་ཆ་བཞག་ནས་རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་ནས་ཨ་ར་པ་ཙ་བགྲངས་བྱས་རེད་བ། ཅིག་སོ་སོ་སློབ་སྦྱོང་གི་ག་རེའི་ཐོག་ལ་ཡིན་ནའི་རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་ཀྱི་ཐོག་ནས་རིག་པ་ཡག་རུ་ཕྱིན་པ་ཡིན་ན་ཁོ་ག་རེ་ཡིན་ནའི་ལས་སླ་པོ་ཅིག་གིས་ཤེས་ཐུབ་ཡ་ཅིག་བྱས་ཙང་ཀ་ཕལ་ཆེར་སྔ་མོ་ང་བོད་ལ་ཡོད་དུས་ན་ནས་རྩ་ནས་དེ་དུས་ནས་དོ་སྣང་བྱུང་ལ། ཅིག་དངོས་གནས་དྲང་གནས་ཀྱི་ང་ཚོའི་དགེ་བཤེས་དེ་མཚན་ཞབས་ནང་ལས་ཡོད་རེད། དཔེ་བརྩོན་འགྲུས་ཞེ་དྲག་ཆེན་པོ་དེ་འདྲ་རེད་དེ། དེ་རིག་པ་འདི་ཞེ་དྲག་རང་རྣོ་བོ་ཟེར་མཁན་མི་འདུག་ཙ་ནས་ཨ་ནི་དཀའ་ལས་ཞེ་པོ་ཞིག་རྒྱག་དགོས་རེད། ཡིན་ནའི་དེ་ད་ག་སེ་རང་མེད་དེ་ངས་བྱེད་ཀྱི། ང་དཀའ་ལས་ག་གེ་རྒྱག་གི་ཡོད་མ་རེད་ད། དཀའ་ལས་རྒྱག་གི་ཡོད་མ་རེད། ཡིན་ནའི་འདུག་ཅིག་བསམ་བློ་བཏང་ཡོང་དུས་ཙ་ནས་གང་ལྟར་ཤེས་རབ་དེ་ང་ཆུང་ཆུང་སྒང་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་བྱིན་རླབས་ཏན་ཏན་རེད། རྩ་བ་མེད། ཚེ་རབས་མང་པོའི་བག་ཆགས་ཤིག་ཡོད་ཀྱི་རེད་ལ། ཨ་ནི་ཚེ་འདི་གའི་དབང་དུ་བྱས་པ་ཡིན་ནའི་ཆུང་ཆུང་སྒང་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཁ་སོ་རུ་བོད་ཀྱི་ད་བྱིན་རླབས་ཞུགས་བསྡད་པ་ཅིག་གིས། གཞོན་ནུའི་ཆ་ལུགས་འཆང་དབང་པོ། ཤེས་རབ་སྒྲོན་མེ་རབ་ཏུ་གསལ། འཇིག་རྟེན་གསུམ་གྱི་མུན་སེལ་བ། དངོས་གནས་དྲང་གནས་ཀྱི་སྲིད་པ་གསུམ་གྱི་སེམས་ཅན་གྱི་རྒྱུད་ཀྱི་མ་རིག་པ། མ་རིག་པའི་མུན་པ་པའི་སེལ་ཡག་གི་པའི་ཕྲིན་ལས་ཐུན་མོང་མ་ཡིན་པ་ཡོད་བསྡད་པ་ཅིག་ད་ནང་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལོ་ངོ་སྟོང་ཕྲག་མང་པོའི་རིང་ནས་ཡོད་པའི་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ནང་པ་སངས་རྒྱས་པའི་ཆོས་དང་རིག་གཞུང་དེ་དག་ལ་མང་ཚོགས་ནས་སློབ་སྦྱོང་དང་དོ་སྣང་བྱེད་དགོས་པའི་བླང་དོར་བཀའ་སློབ་ཡང་ཕེབས་ཡོད་པ་རེད། གཞི་རྩའི་རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། 2007་ལོ་ནས་བཟུང་སྟེ་ལོ་ལྟར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབྱར་ཁའི་དུས་སུ་མཐོ་སློབ་དང་སློབ་གྲྭ་འགྲིམ་བཞིན་པའི་རང་རེའི་བོད་ཕྲུག་ཚོ་གཙོ་བོར་དམིགས་ཏེ་ཆོས་འབྲེལ་འདི་བཞིན་བཀའ་དྲིན་སྩལ་གནང་གི་ཡོད་པ་རེད། ཐེངས་འདིར་ཉིན་གྲངས་གཉིས་ཀྱི་རིང་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཁ་སང་ཆོས་འབྲེལ་ཉིན་དང་པོར་ སྐྱབས་འགྲོ་ངོ་སྤྲོད་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་བ་དང་། ད་རིང་ཉིན་གཉིས་པར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་ཡོད་པ་རེད། ད་ངས་ལབ་ཡག་གི་ཅིག་ངས་བྱང་ཆུབ་སེམས་ཟེར་དེ་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་ཉིན་རེ་བཞིན་དུ་བསམ་བློ་ཞིག་གཏོང་གི་ཡོད་རེད། ཟེར་ཁོའི་ལག་རྗེས་རུ་ཁོ་ལ་ཡ་ང་རང་སེམས་སྐྱིད་པ། ཨ་ནི་མི་སུ་ཐུག་ནས་དཔེ་འཛུམ་ཤིག་ཤིག་ཞིག་བསྡད་ཡ་ཅིག་བྱས་ཙང་ཁྱེད་རང་ཚོས་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ག་ཚོད་ཐུབ་ཐུབ་ཀྱི་ཨ་ནི་བསམ་བློ་ཡག་པོ་གཏང་དགོས་རེད། ཤེས་སོང་། དེ་གོ་ས་མཐོ་དམན་སྐད་ཆ་མ་རེད། བླ་བྲང་རྫས་ལུད་ཀྱི་སྐད་ཆ་མ་རེད། ཁོ་སེམས་དུལ་མ་དུལ་གྱི་ཆ་ནས་བཤད་ཀྱི་ཡོད་རེད། ཨ་ནི་ཚང་མ་ལོག་སེམས་ལ་ཡ་ངེས་པ་བྱེད་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་དེང་སྐབས་ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་དང་སྟབས་བསྟུན། ས་ག་ཟླ་བའི་ཡར་ཚེས་8་རེས་གཟའ་སྤེན་པའི་ཉིན་སྦེལ་ཇམ་ཁུལ་དུ་རྟེན་གཞི་བྱས་པའི་བོད་བརྒྱུད་ནང་པའི་ཆོས་ཚོགས་ཁག་དྲུག་སྟེ། རྫོགས་ཆེན་དགེ་ལེགས་དཔལ་འབར་གླིང་དང་ཡོ་རོབ་བོད་བརྒྱུད་ནང་བསྟན་བཤད་སྒྲུབ་བསྟན་རྒྱས་གླིང་གི་ཆོས་ཚོགས། སྦེལ་ཇམ་བརྩེ་ཆེན་ཚོགས་པ། བོད་བརྒྱུད་ནང་པའི་སློབ་གཉེར་ཁང་ཀརྨ་བསོད་ནམས་རྒྱ་མཚོ་གླིང་། མཆོག་གླིང་རྗེས་དྲན་ཁང་། སེ་ར་བྱེས་ནང་པའི་རིག་གཞུང་བསྟི་གནས་ཁང་བཅས་ཀྱིས་སྦེལ་ཇམ་གྱི་གྲོང་ཁྱེར་ཨེན་ཊ་ཝེབ་ཏུ་རྟེན་གཞི་བྱས་པའི་སི་ཀོ་ཊན་དགོན་པའི་ཆོས་ཚོགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བླ་མ་མཆོད་པའི་སྒོ་ནས་མཁའ་འགྲོའི་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག་འདིའི་ཐད་སྦེལ་ཇམ་སྐུ་ཚབ་དོན་ཁང་ནས་འདི་གར་གནས་ཚུལ་འབྱོར་གསལ་ལ། ད་ལན་བོད་བརྒྱུད་ནང་བསྟན་ཆོས་ཚོགས་ཁག་དྲུག་གིས་འདི་ལྟ་བུའི་བརྟན་བཞུགས་བསྟར་འབུལ་ཞུ་དགོས་པའི་དམིགས་ཡུལ་གཙོ་བོ་ནི། བར་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་ཤས་ཞུ་ཐབས་ཀྱི་བྱ་ངན་བཤམས་པ་དེས་བོད་མིའི་སེམས་ལ་ན་ཟུག་ཚད་མེད་བཏང་ཡོད་སྟབས། གོང་གསལ་བོད་བརྒྱུད་ནང་བསྟན་ཆོས་ཚོགས་ཁག་དྲུག་ནས་མཐའ་གཅིག་ཏུ་ངོ་རྒོལ་དང་དཀྲོག་གཏམ་འདི་རིགས་ཞི་བར་བྱ་ཆེད་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འགྲོ་བ་སྤྱི་དང་ལྷག་པར་དུ་བོད་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པར་བཞུགས་པའི་ཆེད་དུ་ཡིན་སྐོར་གསལ་གནང་འདུག་མཛད་སྒོ་དེའི་ཐོག་ལ་ཆོས་ཚོགས་སོ་སོའི་སྐུ་ཚབ་རྣམ་པ་དང་བོད་རིགས་ཚོགས་པས་གཙོས་ཚོགས་སྐྱིད་ཁག་གི་སྐུ་ཚབ་སོགས་དང་། ལྷག་པར་དུ་སྐུ་མགྲོན་གཙོ་བོར་སྦ་ར་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་དང་། དམིགས་བསལ་སྐུ་མགྲོན་ལ་སྦེལ་ཇམ་ནང་པའི་ཆོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཀར་ལོ་ལུག་སི་ལགས་ཕེབས་བཞུགས་གནང་འདུག་སྐབས་དེར་ཨེན་ཊ་ཝེབ་ལྷག་དཀར་ཚོགས་པ་ནས་རྟེན་འབྲེལ་མཚོན་ཕྱིར་སྒོར་གཞས་ཁག་ཅིག་འཁྲབ་སྟོན་དང་། ཉིན་རྒྱབ་ཏུ་༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ལ་དགེ་བཤེས་རྣམ་པས་བགྲོ་གླེང་གི་ལས་རིམ་ཞིག་གོ་སྒྲིག་ཞུས་གནང་འདུག་ཐེངས་འདིའི་མཛད་སྒོར་ཆོས་ཚོགས་ཁག་གིས་གཙོས་པའི་ས་གནས་བོད་རིགས་མི་མང་དང་ཡུལ་མི་སོགས་མི་གྲངས་200་ལྷག་མཉམ་ཞུགས་གནང་ཡོད་པ་རེད་འདུག་ཡང་ཁ་སང་ཕྱི་ཟླ་5་པའི་ཚེས་30་ཉིན་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་གཞིས་གྲོང་10་པ་ཕན་བདེ་གཞིས་གྲོང་དབུ་འབྱེད་གནང་ཡོད་པ་རེད། གྲོང་སྡེ་གསར་པ་དེའི་མིང་ལ་ཕན་བདེ་གཞིས་གྲོང་ཞེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཚན་གསོལ་སྩལ་གནང་བ་ཞིག་རེད་འདུག་དེ་ཡང་བཙན་བྱོལ་བོད་མིའི་འཁོས་ཞན་དང་བོད་ནས་རྗེས་འབྱོར་བ་རྣམས་ལ་བོད་མིའི་སྒྲིག་འཛུགས་ནས་བཞུགས་གནས་མཁོ་སྤྲོད་གནང་རྒྱུའི་ཕུགས་དམིགས་གཞིར་བཟུང་། བོད་ནས་རྗེས་འབྱོར་བོད་མི་རྣམས་ཀྱི་ཆེད་དུ་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ཁང་པ་40་ཐམ་པ་གསར་རྒྱག་གནང་ཡོད་པ་རེད། ཁ་སང་དབུ་འབྱེད་མཛད་སྒོའི་ཐོག་ལ་གཞིས་གྲོང་གསར་རྒྱག་ཆེད་དུ་ས་ཆ་ཞལ་འདེབས་གནང་མཁན་ཁྱིམ་ཚང་དང་། ཁང་བཟོ་འཆར་འགོད་པ། བོགས་ལེན་པ་བཅས་ལ་དྲན་རྟེན་ཕྱག་རྟགས་རེ་གནང་རྗེས། ནང་མི་རྣམས་ལ་ཁང་པའི་ལྡེ་མིག་བགོ་འགྲེམས་གནང་འདུག་སྤྱིར་གཞིས་གྲོང་གསར་རྒྱག་ལས་གཞི་དེ་བཞིན་2020་ལོའི་ཕྱི་ཟླ་དང་པོའི་ནང་འགོ་འཛུགས་གནང་ཡོད་ན་ཡང་། ཏོག་དབྱིབས་གཉན་རིམས་ཁྱབ་གདལ་རྐྱེན་པས་འཛུགས་སྐྲུན་ལས་གཞི་དེ་བཞིན་ལོ་གཅིག་དང་ཟླ་གྲངས་8་ཙམ་གྱི་རིང་ལ་བར་མཚམས་བཞག་དགོས་བྱུང་བ་དང་། མཐར་ལོ་སྔ་མ་2022་ལོའི་ཕྱི་ཟླ་10་པའི་ནང་ལ་ཁང་པ་གསར་རྒྱག་ཡོངས་སུ་གྲུབ་རྗེས། ད་ཆ་ཁང་པ་དེ་དག་རྒྱན་ཤོག་བརྒྱུད་ནས་བགོ་འགྲེམས་གནང་ཡོད་པ་རེད། ཁང་པ་40་ཐམ་པ་དེ་དག་གི་ནང་ནས་ས་ཁྱོན་གྲུ་བཞི་ཁ་གང་མ་300་ཡོད་པའི་ཁང་མིག་24། ཁེར་རྐྱང་ངམ་ནང་མི་གཉིས་ཅན་རྣམས་ལ་བགོ་འགྲེམས་གནང་འདུག་པ་དང་། ས་ཁྱོན་གྲུ་བཞི་ཁ་གང་མ་600་ཡོད་པའི་ཁང་མིག་16་ཐམ་པ་ནང་མི་གཉིས་ལས་མང་བའི་ཁྱིམ་ཚང་ཁག་ལ་བགོ་འགྲེམས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་པ་ལམ་པུར་ཚན་རིག་བསྟི་གནས་ཁང་དང་། ཌོག་ཊར་ཇི་སི་ནེ་གི་ཕྱུགས་ནད་སྨན་བཅོས་མཐོ་སློབ་གཉིས་དང་མཉམ་འབྲེལ་གནང་སྟེ། བཞུགས་སྒར་རྡ་ས་ཉེ་འཁོར་ལ་ཡོད་པའི་བོད་པའི་སློབ་གྲྭ་ཁག་གི་སློབ་ཕྲུག་རྣམས་ལ། ཚན་རྩིས་འཕྲུལ་གསུམ་གྱི་ཤེས་ཡོན་ལྟ་སྐོར་ཞིག་གོ་སྒྲིག་གནང་ཡོད་པ་དང་། འདིའི་ནང་སློབ་གྲྭ་ཁག་ལྔ་ཡི་སློབ་ཕྲུག་གྲངས་1177་དང་། སྣེ་ཁྲིད་དགེ་རྒན་གྲངས་65་མཉམ་ཞུགས་གནང་འདུག་ཐེངས་འདིར་ཕྱི་ཟླ་5་པའི་ཚེས་15་ནས་30་བར་བདུན་ཕྲག་གཉིས་ལྷག་གི་ཤེས་ཡོན་ལྟ་སྐོར་འདིའི་རིང་། སློབ་ཕྲུག་ཚོ་པ་ལམ་པུར་ཚན་རིག་བསྟི་གནས་ཁང་དུ་ཚན་རིག་དང་འབྲེལ་བའི་ལས་རིམ་ནང་མཉམ་ཞུགས་དང་། རྒྱུ་སྐར་འགྲེམས་སྟོན་དུ་འཇིག་རྟེན་ཁམས་དང་གཟའ་འཁོར་སོགས་ཀྱི་སྐོར་ལ་རྒྱུས་ལོན་བྱས་པ་མ་ཟད། ཚན་རིག་དང་འབྲེལ་བའི་ཞིབ་འཇུག་ཁག་ལ་ལྟ་ཞིབ་བརྒྱུད་ནས་ཚན་རྩལ་རིག་པའི་གནས་ལ་བློ་སྐྱེད་གསར་བ་གང་མང་ཐོབ་ཡོད་པ་རེད། ཕྱོགས་མཚུངས་སློབ་མ་རྣམས་པ་ལམ་པུར་DGCN་ཕྱུགས་ནད་སྨན་བཅོས་མཐོ་སློབ་ལ་སེམས་ཅན་ལ་ལྟ་སྐྱོང་དང་ཁོར་ཡུག་དང་མཐུན་པའི་ཞིང་ལས། ཉ་རིགས་གསོ་སྐྱོང་། སྒོ་ཕྱུགས་སྐྱེ་འཕེལ། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་སྐོར་ལ་རྒྱུས་ལོན་བྱུང་ཡོད་པ་མ་ཟད། རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་དང་སྟབས་བསྟུན་སློབ་ཕྲུག་དབར་ལ་དྲི་ལན་འགྲན་བསྡུར་ཞིག་ཀྱང་གོ་སྒྲིག་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།